ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ད་ལྟ་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་ཡས་ཡིན། ཨ་ནི་བགྲོ་གླེང་འགོ་འཛུགས་ཞུ་ཡས་དེའི་ནང་ལ་ཡ་ཨ་ནི་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟུར་པ་རྣམ་རྒྱལ་རྡོ་རྗེ་ལགས་དང་། ནིའུ་ཡོག་གྲོང་ཁྱེར་ནས་བོད་རྒྱ་སློབ་ཕྲུག་མཛའ་མཐུན་ཚོགས་པའི་བསྟན་འཛིན་དགེ་ལེགས་ལགས་འདུག་བྱས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ལ་ཡང་འཚམས་འདྲི་ཞུས་པ་དང་ཆབས་ཅིག་འགོ་འཛུགས་ཞུ་གི་ཡིན། དེ་ནས་སྐུ་ངོ་རྣམ་རྒྱལ་རྡོ་རྗེ་ལགས་ད་ཅིག་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་བཀའ་བློན་ཁྲི་པའི་འོས་བསྡུ་འབྲེལ་བའི་གནད་དོན་ཐོག་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། མི་གང་ག་གི་གྲ་སྒྲིག་རེད། བགྲོ་གླེང་རེད་བ། ད་ཅིག་གནས་ཚུལ་མང་པོ་ཅིག་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་གི་ཅིག་བཟོ་འདྲ་པོ་ཅིག་ཡོད་པ་གང་ཞིག་ལ་ཡང་ཡིན་ན་ཡང་ད་ཅིག་གཞུང་འབྲེལ་གྱི་ད་འོས་བསྡུའི་གི་བརྒྱུད་རིམ་དེ་ག་པར་སླེབས་ཡོད་དང་ག་འདྲའི་ཅིག་ནང་ལ་ཡང་སླེབས་ཡོད་པ་དང་འདི་གས་དེ་ཧ་ལམ་གསལ་པོ་མེད་པའི་བཟོ་འདྲ་པོ་ཞིག་འདུག་བྱས་ཙང་དང་པོ་དེ་ངས་སྐུ་ངོ་རྣམ་རྒྱལ་རྡོ་རྗེ་ལགས་ལ་ཡང་ད་གཞུང་འབྲེལ་གྱི་བརྒྱུད་རིམ་གྱི་ཐོག་ནས་བྱས་པ་ཡིན་ན་འོས་བསྡུའི་བརྒྱུད་རིམ་ད་ལྟ་ག་པར་སླེབས་ཡོད་རེད་ལགས། ད་ཐོག་མར་གུས་འདུད་ཀྱི་འཚམས་འདྲི་དང་སྦྲགས་ནས་ཨ་ནི་ད་ལྟའི་བཀའ་འདྲི་གནང་པའི་སྐོར་ལ་ཡང་ལན་ཞུ་ཡ་ལ་ཡ། ད་ལྟའི་བཀའ་བློན་ཁྲི་པའི་གི་འོས་བསྡུའི་ལས་རིམ་འདི་ད་ལྟ་དུས་ཚོད་ལ་ཡང་སླེབས་ཡོད་མ་རེད། དེ་འོས་བསྡུའི་ལས་རིམ་འདི་དུས་ཡུན་འདི་ཉི་མ་130འི་ནང་ལ་ཡ་ཨ་ནི་བཀའ་བློན་ཁྲི་པའི་འོས་བསྡུ་འདི་གྲུབ་དགོས་ཀྱི་ཡོད་ཅེས་གསལ་བོ་ཡོད་དུས་ཙང་ནས་ད་ལྟ་ལོ་འདིའི་ནང་ལ་ཨ་ནི་བཀའ་བློན་ཁྲི་པའི་འོས་བསྡུ་གི་ལས་རིམ་འདི་དབུ་འཛུགས་གནང་ཡག་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་ལོ་རྗེས་མ་2011གི་ལོ་ལ་ཡ་ཤར་བའི་རྗེས་ལ་ཨ་ནི་གཞི་ནས་དབུ་འཛུགས་གནང་ཡག་མ་གཏོགས་ཅིག་གིས་ད་ལྟའི་དུས་ལ་ཡ་ཨ་ནི་དབུ་འཛུགས་གནང་ཡག་གི་དུས་ཚོད་སླེབས་ཡོད་མ་རེད་ཅེས་འདུག་ཞུ་ཡག་ཡིན། བྱེད་དུས་ཙང་ནས་སྐུ་ངོ་རྣམ་རྒྱལ་རྡོ་རྗེ་ལགས་ད་ཡིན་ནའི་ད་ཅིག་མང་ཚོགས་ནང་ལ་ཡ་ད་བཀའ་བློན་ཁྲི་པའི་འོས་བསྡུ་དང་བརྒྱུད་རིམ་གྱི་ཐོག་ལ་ད་ཅིག་དོ་སྣང་བགྲོ་གླེང་བྱེད་ཡ་དེ་འདྲའི་ཅིག་འགོ་རེ་ཅིག་ཚུགས་བསྡད་ཡོད་རེད་དེ། དངོས་གཞི་གི་ཐོག་ནས་ད་ལྟ་ད་ཅིག་གསལ་པོ་ཞེ་དྲག་མེད་པའི་བཟོ་འདྲ་པོ་ཞིག་འདུག་བྱེད་དུས་ཙང་ནས་ད་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙང་ནས་འོས་བསྡུའི་བརྒྱུད་རིམ་འདི་ད་གཞུང་འབྲེལ་གྱི་འགོ་འཛུགས་བྱས་མེད་ན་མང་ཚོགས་ཀྱི་དོ་སྣང་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་ལ་ཡ་ཡིན་ནའི་ད་བཀའ་བློན་ཁྲི་པ་འདི་ག་འདྲས་ཅིག་དགོས་ཀྱི་ཡོད་མེད། འོས་བསྡུ་བྱེད་སྟངས་ཀྱི་བརྒྱུད་རིམ་ག་འདྲས་ཡིན་མེད། དེའི་ཐོག་ལ་ཡ་ད་གཞུང་འབྲེལ་གྱི་ད་ཅིག་དཔེར་ན་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་གོ་ཡ་བྱས་པ་ཡིན་ན་དཔེར་ན་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་ཕྱག་རོགས་འོས་བསྡུ་འགན་འཛིན་གཉིས་བསྐོ་བཞག་གནང་དགོས། དེ་ད་ལྟ་ཕལ་ཆེར་བསྐོ་བཞག་གནང་མེད་པའི་བཟོ་འདྲ་པོ་ཞིག་འདུག་འདི་ཚོ་ད་ཅིག་བཅའ་ཁྲིམས་ནང་ལ་རེད། འོས་བསྡུ་སྒྲིག་གཞི་ནང་ལ་ཡ་ད་ཅིག་དུས་ཚོད་བང་འདྲ་པོ་དེ་ད་སྐུ་མདུན་སྐུ་ངོ་གསུང་ཡ་བྱས་པ་ཡིན་ན་འོས་བསྡུ་ནང་ལ་ད་ཕྱི་ལོ་2011ལ་མ་གཞི་འགོ་ཚུགས་ཀྱི་ཡོད་མ་རེད་གསུང་དུས་ཙང་ནས་ད་ཅིག་ཁོ་བརྒྱུད་རིམ་བྱས་པ་ཡིན་ན་ད་དཔེར་ན་མིང་ཐོ་དེབ་སྐྱེལ་བྱེད་ཡས་རེད། ད་ག་ནང་བཞིན་ད་སྔོན་འགྲོའི་འོས་གཞི་བསྡུ་ཡས་དེ་འདྲས་ཅིག་ཁོ་ཅིག་བརྒྱུད་རིམ་མང་པོ་ཅིག་ཡོད་དུས་ཙང་ནས་འདི་གས་འདི་གསུང་གི་ཡོད་ན་ཡང་དངོས་གཞིའི་འོས་བསྡུ་རང་གསུང་གི་ཡོད་ན་སྐུ་ངོ་ད་གསུང་ཡས་དེ། ད་ལྟའི་གི་དེ་འོས་བསྡུ་འགན་འཛིན་ཕྱག་རོགས་བསྐོ་གནང་ཡ་འདི་གའི་གྲངས་འདི་སྔོན་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་འོས་བསྡུ་འདི་སྔོན་ལ་ཡ་འགོ་ཚུགས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་འོས་བསྡུ་འདི་འགོ་ཚུགས་པའི་གི་ཨ་ནི་སྐབས་ལ་ཨ་ནི་ཕྱག་རོགས་གཉིས་འདི་ངེས་པར་དུ་དགོས་ཡ་མ་གཏོགས་ཅིག་གི་ནམ་རྒྱུན་གྱི་ཐོག་ལ་ཡ་ད་ལྟ་འདི་བསྐོ་གནང་གི་ཡོད་མ་རེད། བྱས་ཙང་འདིའི་ནང་ནས་ད་ལྟ་སྤྱི་བཏང་མང་ཚོགས་ཀྱི་ནང་ལ་ད་ཅིག་བཀའ་བློན་ཁྲི་པའི་གི་ག་རེ་ཟེར་དགོས་རེད། ཅིག་འོས་བསྡུ་གནང་ཕྱོགས་ཨ་ནི་བཀའ་བློན་ཁྲི་པའི་མི་འགྲོ་དེ་ཨ་ནི་རྦད་དེ་ག་འདྲས་བྱས་བྱས་ཨ་ནི་གདམ་དགོས་ཀྱི་ཡོད་མེད། ཨ་ནི་དུས་ཚོད་ཐོག་ལ་ཡང་རང་རང་སོ་སོའི་གི་འཆར་འགོད་ཀྱི་གནས་ཚུལ་འདི་མང་པོ་ཅིག་ཐོན་དང་ཐོན་བཞིན་པའི་གི་གནས་ཚུལ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡང་ཨ་ནི་འོས་བསྡུའི་ལས་རིམ་འདི་འགོ་བཙུགས་ཡ་ལ་ད་དུང་ཅིག་བོད་མི་མང་སྤྱི་འཐུས་རུ་ཆ་བཞག་ན་ད་དུང་ཟླ་བ་གཉིས་གསུམ་ཅིག་ཕལ་ཆེར་ཐུང་འགོར་ཆགས་ཀྱི་རེད་བསམ་གྱི་འདུག་ནམ་རྒྱུན་གྱི་ལམ་ལུགས་ནས་ཆ་ན་གཅིག་དེ་རེད། གཉིས་པ་དེ་ལ་ཡ་ད་ལྟ་ཅིག་འོས་གཅིག་གིས་འཐུས་པ་ཟེར་ཡ་དེ་ཡོད་མ་རེད། སྒྲིག་གཞི་ནང་ལ་ཡོད་མ་རེད། སྒྲིག་གཞི་ནང་ལ་བཀའ་བློན་ཁྲི་པའི་འོས་བསྡུ་ལ་ཆ་བཞག་གི་ཡིན་ན་དང་པོ་སྔོན་འགྲོ་དང་། སྔོན་འགྲོའི་གི་འོས་མི་བསྡུས་བྱས་འདིའི་ནང་ནས་སྒྲིག་དོན་ནང་ལ་ཡ་གང་དག་ཅིག་གཉིས་ལས་མ་ཉུང་བའི་ཐོག་ནས་ཨ་ནི་སྔོན་འགྲོའི་ཐོག་ནས་མར་བཀྲམ་བྱས་འདུག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་བར་ལམ་ལ་ཡ་སྒྲིག་གཞི་བསྐྱར་བཅོས་ནང་ལ་གལ་སྲིད་ཨ་ནི་སྔོན་འགྲོའི་འོས་ནང་ནས་བརྒྱ་ཆ་ག་ལ་གང་འཚམ་ཅིག་ཡ་ཨ་ནི་བཞག་གནང་བྱས་དེ་འདྲས་ཅིག་གི་ཡན་ལ་ཐོབ། ཨ་ནི་དེའི་ནང་ལས་ཅིག་འོས་མི་གཅིག་མ་ཞིག་མེད་པ་ཡིན་ན་ཨ་ནི་ད་གས་འཐུས་པའི་ཟེར་ཡ་ཅིག་གི་གནས་ཚུལ་ཅིག་བཀོད་གནང་བཞག་དེ་འགྱུར་བ་ཅིག་རེད། དེ་མ་གཏོགས་ཅིག་གི་ད་ལྟའི་གི་ཅིག་བྱེད་སྟངས་དེ་གའི་གྲངས་དེ་སྔ་རྒྱུན་ནང་བཞིན་ཕར་ཅིག་འགྲོ་མ་གཏོགས་ཅིག་གི་ཨ་ནི་གསར་བཅོས་བཟོ་འདྲ་ ག་གེ་ཐེབས་ཡོད་མ་རེད་ཟེར་བྱས་བྱས་ད་ངས་ཤེས་ཚོད་བྱས་ན་གནས་ཚུལ་འདུག་ཞུ་ཡ་ཡིན། ལགས་སེ། འདི་བར་དུ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་བློན་ཁྲི་པའི་འོས་བསྡུ་དང་འབྲེལ་བ་ཡོད་པའི་ཨ་ནི་ད་ཅིག་བཀའ་སློབ་གསུང་འཕྲིན་གནང་བ་འདི་ད་ཅིག་ལས་རིམ་གཟིགས་གནང་མཁན་དང་ད་ག་ནང་བཞིན་སྐུ་མགྲོན་རྣམ་པ་གཉིས་ལ་ཡ་ད་མཁྱེན་རྟོགས་ཆེད་དུ་ཅིག་གཟིགས་འབུལ་ཞུ་འདི་ཅིག་གཟིགས་རོགས་གནང་། དེ་ནས་ཨ་ནི་ད་ང་ཚོ་འོས་བསྡུ་བྱས་ནས་ཨ་ནི་བཀའ་བློན་ཁྲི་པ་བསྐོ་ཡག་ཅིག་གཏན་འབེབས་བྱས་པ་རེད། དེ་བྱས་ནས་ད་དམངས་གཙོའི་འོས་བསྡུའི་ཐོག་ནས་བཀའ་བློན་ཁྲི་པ་ཡང་འདེམས་ཐོན་བྱུང་ནས་ད་ག་ཟེར་དགོས་རེད། ལས་ཐོག་ལ་ད་དུས་ཚོད་གཉིས་པའི་སྒང་ལ་སླེབས་བསྡད་ཀྱི་ཡོད་རེད། ད་འདི་ང་གྲུབ་འབྲས་ཆེན་པོ་ཡིན་བསམ་དྲན་བསྡད་ཀྱི། ད་འདི་གི་གང་ལྟར་བོད་ཀྱི་ང་ཚོ་བཙན་བྱོལ་གྱི་ཕྱོགས་གཅིག་ནས་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ། ད་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་གཟི་བརྗིད་ཆེན་པོ་ཅིག་དང་རླབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་རྒྱ་ཆེའི་མི་མང་གི་རང་དབང་གི་འཐབ་རྩོད་ཅིག་རེད་མ་གཏོགས། དེ་མི་སྒེར་པའི་གནས་ཚུལ་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་མང་གི་ད་ལས་འགུལ་འདི་མི་མང་རང་གིས་འདེམས་ཐོན་བྱས་ནས་མི་མང་གིས་ད་ཡ་འོས་འདེམས་བྱས་བཞག་པའི་མིས་འགོ་ཁྲིད་དགོས་ཡ་ཟེར་འདི་ཤིན་ཏུ་འོས་པ་རེད། ད་འདི་ཁོ་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་འོས་བསྡུ་བྱས་ནས་འགྲོ་ཡ་དེ་འདྲ་ཞིག་ད་བརྟན་པོ་ཅིག་འདུག་ཆགས་ཡོང་དུས་ཙང་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། ང་ཚོའི་བོད་ཀྱི་བཙན་བྱོལ་ཆབ་སྲིད་སྒྲིག་འཛུགས་འགྲོ་སྟངས་འདི་ད་བརྟན་པོ་སྲ་བརྟན་ཕུགས་འཕེར་ཅིག་ཁོ་ཆགས་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས། ད་དུང་ཡང་ད་ང་ཚོ་འདི་ད་ཡར་རྒྱས་གཏང་དགོས་ད་བརྟན་པོ་བཟོ་དགོས་ཡ་ཨ་ནི་གཙོ་བོ་རྒྱ་ཆེ་མི་མང་གི་ཐོག་ནས་དེ་དོ་སྣང་མང་ཙམ་བྱེད་ཡ། ང་ཚོ་འདི་འདྲའི་འོས་བསྡུ་འདྲ་བྱེད་པའི་ཁ་ཐུག་ལ་ཡ་སྐབས་རེ་ཡང་མི་མང་ཡང་རིགས་ཁ་ཤས་ཀྱིས་ཡང་འདི་དོ་སྣང་ཤ་རང་མ་བྱས་པ་བྱས་བྱས་ཁོ་རང་ད་འདུག་ལྷོད་ཡངས་འགྲོ་བསྡད་ས་ཅིག་ཡོང་གི་འདུག་བ། ད་དེ་ཚོའི་གྲས་དེ་ད་མི་མང་ཚོའི་ངོས་ནས་དོ་སྣང་ཆེ་ཙམ་བྱེད་དགོས་ཡ་ཅིག་དེའི་ཁོ་ཁ་ཐུག་དེ་ཅིག་མི་གཅིག་གཅིག་ཟེར་འདུག་བ། མི་གཅིག་གཅིག་ཟེར་འདུག་བ་ཟེར་བ་ཙམ་མ་ཡིན་པའི་དུས་རྒྱུན་ལྡན་ནས་ང་ཚོའི་ཅིག་ད་སྤྱི་ཚོགས་ནང་ལོགས་མི་དྲག་ག་འདྲ་ག་འདྲ་འདུག་བ། ཅིག་བསམ་བློ་གཏོང་སྟངས་འདྲ་མི་འདྲ་ག་འདྲ་ག་འདྲ་འདུག་བ། དེ་འདྲ་ལ་དོ་སྣང་མང་ཙམ་བྱེད་ཡ་རུ་དེ་འདྲ་བྱུང་བ་ཡིན་ན་དེ་གལ་ཆེན་མེད་འགྲོ་བསམ་དྲན། བྱས་ཙང་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ནང་ལ་ཡ་ད་ག་འདྲ་མ་འོངས་པའི་བཀའ་བློན་ཁྲི་པའི་འོས་འདེམས་ཞུ་དགོས་ཡས་འདི་གནད་འགག་ཆེན་པོ་ཅིག་དང་། ད་ག་འདྲ་ཅིག་བོད་ཀྱི་མ་འོངས་པའི་གི་གནད་དོན་ཐོག་ལ་ཡིན་ནའི་གནད་འགག་ཆེན་པོ་ཡིན་པ་ཅིག་ཐོག་ལ་ཡ་ད་འགྲེལ་བཤད་ཅིག་གསལ་པོ་ཅིག་བཀའ་གནང་གི་འདུག་ད་བོད་མིའི་སྤྱི་ཚོགས་ནང་ལ་སྤྱི་བཏང་འོས་བསྡུའི་ག་རེ་ཟེར་དགོས་རེད། སྒྲིག་གཞིའི་ཐོག་ལ་ཡ་དོ་སྣང་དང་ཅིག་སེམས་ཁུར་བྱས་ཏེ་ད་དེའི་གོང་གི་བཀའ་བློན་ཁྲི་པའི་འོས་བསྡུ་གཉིས་དང་བསྡུར་བ་ཡིན་ན་དཔེ་དེ་ཁྱད་པར་ཆེན་པོ་ཡོད་པ་ཅིག་ཚང་མས་ཕལ་ཆེར་ངོས་འཛིན་བྱེད་ཀྱི་ཡོད་རེད། ད་ངས་དང་པོ་དེ་ནིའུ་ཡོག་ལ་ཡོད་པའི་བསྟན་འཛིན་དགེ་ལེགས་ལགས་ལ་བཀའ་འདྲི་དེ་ཞུ་འདོད་བྱུང་། ཅིག་འོས་བསྡུའི་ཐོག་ལ་དོ་སྣང་བྱེད་སྟངས་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་དོན་གཞིར་བཟུང་བྱས་ནས་དངོས་གནས་མ་འོངས་པའི་བཀའ་བློན་ཁྲི་པའི་འགན་དང་བཀའ་བློན་ཁྲི་པ་ལ་ཡང་འོས་འགན་ག་རེ་ཡོད་པ་དེ་མང་ཚོགས་ཀྱིས་ཤེས་རྟོགས་ཡོད་པའི་ཐོག་ནས་ཅིག་དོ་སྣང་ཅིག་བྱས་པ་ཅིག་ཁྱེད་རང་ངོས་འཛིན་གནང་གི་ཡོད་དེ། ཡང་དེ་ཁོ་ཅིག་གཞན་དག་གིས་ཅིག་བྱེད་ཀྱི་ཡོད་པ་ཅིག་སྐུལ་སློང་བྱས་འདིའི་གི་གཞུག་གུ་རྒྱུགས་འགྲོ་གི་ཡོད་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན་ཁྱེད་རང་ངོས་འཛིན་ག་འདྲ་གནང་གི་ཡོད་ན། རྣམ་རྒྱལ་ལགས། ད་དེ་སྤྱིར་བཏང་ནས་དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་དེ་འདྲ་ཕེབས་བསྡད་ཡོད་རེད། ད་དེ་མང་གཙོ་གི་དེ་གཞི་དེ་བཙུགས་ཚར་བའི་རྗེས་ལ་ནི་ད་ང་ཚོ་བོད་པའི་མི་མང་གིས་ནི་སོ་སོ་བོད་གཞུང་གི་ད་འགན་འཛིན་འདྲ་བོ་ཅིག་ད་གདམ་ཡག་གི་ནི་དེ་འདྲ་ཅིག་བརྒྱུད་རིམ་ཆགས་བསྡད་ཡོད་ར། སོ་དེ་ཡིན་དུས་འདི་ལ་འདི་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩིས་པ་མཉམ་དུ་ལ་ནི་གཅིག་ངས་འདི་མཐོང་གི་འདུག་སྤྱིར་བཏང་ནས་ང་རང་གཞོན་སྐྱེས་མང་པོ་མཉམ་དུ་གྲོས་བསྡུར་བྱེད་དུས་སྒང་ང་ཚོ་གཅིག་འདི་མཐོང་གི་འདུག་ཟེར་ན། ག་རེ་ཞུ་ཟེར་ན། རྡ་རམ་ས་ལ་འདི་སྤྱིར་བཏང་ནས་ད་ལྟའི་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་ནང་ལ་རྡ་རམ་ས་ལ་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། འདི་ཨ་ནི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་ཚོ་ད་ལྟ་ཨིན་ཇི་ནང་ལ་ཞུ་བ་ཡིན་ན་ཚིག་ཅིག་ཡོད་རེད། སིམ་བོ་ལི་ཛམ་ལབ་ཡ། སིམ་བོ་ལི་ཛམ་ལབ་དུས་ད་ཁོ་མཚོན་དོན་ཞིག་ད་ག་ལབ་རེད། ང་ཚོའི་འཐབ་རྩོད་ཀྱི་འཐབ་རྩོད་མཚོན་མཁན་གྱི་ཨ་ནི་ད་དངོས་པོ་འདྲ་ཞིག་མིན་ན་འོ་འདི་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་རྡ་རམ་ས་ལ་འདི་གནད་འགག་ཆེན་པོ་ཆགས་དགོས་ཡ་འདི་གཅིག་ད་གོང་ས་མཆོག་ཕ་གིར་བཞུགས་པ་བྱས། འདི་ག་ལ་ནི་ང་ཚོ་བོད་གཞུང་འདི་བཙན་བྱོལ་བོད་གཞུང་འདི་ཕ་གིར་ཡོད་པ་དེ་རེད་བ། སོ་འདི་ཡིན་དུས་བཙན་བྱོལ་བོད་གཞུང་འདི་ཨ་ནི་ཡག་པོ་གནས་ཐུབ་ཡ་དང་རྒྱུན་རིང་པོ་གནས་ཐུབ་ཡ་དེ་ཨ་ནི་རྒྱ་ནག་གཞུང་གི་ཁ་གཏད་ལ་དུ་གནས་ཐུབ་ཡ་དེ་ཨ་ནི་ཕལ་ཆེར་བཀའ་བློན་ཁྲི་པ་དང་ཨ་ནི་བཀའ་བློན་ཁྲི་པ་དང་ཨ་ནི་འདི་འབྲེལ་བའི་ཨ་ནི་གཞུང་འདི་ལ་ཨ་ནི་ཕལ་ཆེར་འབྲེལ་བ་ཡོད་རེད་བསམ་གི། འདི་ཡིན་དུས་ཨ་ནི་འདི་བསམ་བློ་བཞག་ནས་ཨ་ནི་ང་ཚོའི་བཀའ་བློན་ཁྲི་པ་གི་འོས་བསྡུ་དེ་ཨ་ནི་གལ་ཆེན་པོ་ཡིན་པ་འདི་ངོས་འཛིན་འདུག་སེ་ཡིན་ལགས། བྱས་ཙང་བསྟན་འཛིན་དགེ་ལེགས་ཁྱེད་རང་གིས་ཕར་ཅིག་གཟིགས་པ་ཡིན་ན། བཀའ་བློན་ཁྲི་པ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དེ་དཔེར་ན་ད་ཁྱེད་རང་ལོ་གཞོན་པ་མང་པོའི་མཉམ་དུ་ཕར་ཚུར་བཀའ་བློན་ཁྲི་པའི་འོས་བསྡུ་སྐོར་ལ་ཡང་ཏན་ཏན་བཀའ་མོལ་ཡོང་གི་ཡོད་རེད། ལོ་གཞོན་པ་ཁྱེད་རང་དང་འབྲེལ་བ་ཡོད་མང་པོ་ཅིག་གིས་བཀའ་བློན་ཁྲི་པའི་འགན་དེ་ངོས་འཛིན་པ་ཅིག་དང་བཀའ་བློན་ཁྲི་པའི་འགན་དེ་ག་རེ་ཡོད་པ་དེ་ཅིག་གསལ་པོ་ཞིག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ད་ངས་གྲོས་བསྡུར་བྱས་ད་གཞོན་སྐྱེས་མང་ཆེ་གིས་ད་འགན་འདི་ཕལ་ཆེར་ངོས་འཛིན་བྱེད་ཀྱི་རེད་ལ། ད་འགན་འདི་ང་ཚོས་ག་འདྲ་ག་འདྲ་བཞག་གི་ལབ་ན་ཕལ་ཆེར་ད་གསུམ་ལ་བཞག་ན་འགྲིག་ཤག་ལ། གཅིག་འདི་ད་ལྟའི་ཆ་ལ་བོད་ཀྱི་གནད་དོན་ནང་ལོགས་ལ་ད་གཙོ་བོ་ཁ་ཤས་ཤིག་ཡོད་ར། དཔེ་བཞག་ན་གཞིས་ཆགས་དུས་རྒྱུན་དུ་གནས་ཐུབ་ཡ་དང་། དེ་ནས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཨ་ནི་སྡིངས་ཆ་ལ་ནི་སྤེལ་ཐུབ་ཡ་དང་། འདི་ང་ཚོ་ད་བོད་འདི་ཚོ་གནད་དོན་མང་པོ་ཅིག་ཨ་ནི་ད་ཕལ་ཆེར་བོད་གཞུང་ལ་ནི་འགན་ཆེན་པོ་ཞིག་སླེབས་བསྡད་པ་བསམ། དེ་ཡིན་དུས་ནི་བཀའ་བློན་ཁྲི་པ་གི་འགན་དེ་འདི་ལ་མཉམ་དུ་ཨ་ནི་མཐུད་འགྲོ་གི་རེད་བསམ་གི། དེ་འདྲ་ཅིག་ཡིན་ལ། དེ་ནས།